བཞིན་སི་པིན་སི་ལགས་ཀྱིས་སྤྲོ་སྣང་སློབ་གསོའི་མན་ངག་ཅེས་པའི་དེབ་དེའི་ནང་གི་བྱིས་པར་ཆེས་ཡག་ཤོས་དེ་སྤྲད་པ་ཡིན་ན། ཁོས་དེ་ཇེ་རྒྱས་དང་ཇེ་ལེགས་སུ་གཏོང་ཐུབ། ཅེས་པ་དེ་ཡིན། ཕན་པའི་བྱ་བ་སྒྲུབ་ཚེ་གཞན་གྱིས་མཐོང་ངེས་ལ། བརྩོན་པ་ཅུང་ཟད་བསྟེན་ཚད་ལ་འབྲས་བུ་འབྱུང་ངེས། སི་པིན་སི་ཡི་ཁྱིམ་རྒྱུད་ལ་ཁ་དཔེ་གཉིས་ཡོད་པ་དོན་སྨིན་བྱུང་བ་རེད། ང་ཚོའི་སྡེ་ཁུལ་དེའི་ཆོས་རྩོད་གཟའ་མཇུག་ཏུ་ཁྱིམ་ཚང་སློབ་གསོ་དང་འབྲེལ་བའི་བགྲོ་གླེང་ཚོགས་འདུ་ཞིག་བསྡུ་བའི་ཐག་གཅོད་མཛད་ཅིང་། ང་རང་གདན་དྲངས་ཏེ་བརྗོད་གཞི་དེའི་ངོས་ནས་གཏམ་བཤད་ཅིག་བྱ་དགོས་པའི་རེ་བ་བཏོན་བྱུང་། ང་རང་དེ་ལ་ཅུང་ཟད་དགའ་སྤྲོ་སྐྱེས་ཡོད་དེ། མེ་འཁོར་ཞིག་གསོ་བ་ཞིག་ལ་མཚོན་ན། དེ་ལྟ་བུའི་བགྲོ་གླེང་ཚོགས་འདུའི་སྟེང་ལ་ཡང་གཏམ་བཤད་པའི་གོ་སྐབས་སྤྲད་པ་དེ་ནི་གཟི་བརྗིད་ལྡན་པ་ཞིག་ཡིན་པ་དང་། མི་གཞན་དང་གཞན་ལ་དུས་རྒྱུན་གྱི་སློབ་གསོའི་མྱོང་བ་བརྗེ་རེས་ཀྱང་བྱེད་ཐུབ་པས་རེད། བགྲོ་གླེང་གི་ཚོགས་འདུ་དེ་ཆོས་ཁང་གི་སྒོ་རའི་ནང་འཚོགས་ཤིང་། ར་བའི་ནང་མེ་ཏོག་པད་མ་བཞད་དེ། བལྟས་ཚོད་དུ་གོས་དཀར་གྱི་ལྭ་བ་གྱོན་པའི་བུ་མོ་ཁྱུ་གཅིག་བསྒྲིགས་འདུག་པ་དང་ཀུན་ནས་མཚུངས། བགྲོ་གླེང་ཚོགས་འདུའི་སྟེང་གྲོང་རྡལ་དེའི་ཀ་བ་ཐོམ་སོན་གྱིས་ལྟ་ཚུལ་དེ་འདྲ་ཞིག་བཏོན་བྱུང་བ་སྟེ། བཀུར་འོས་པའི་སི་པིན་སེ་ལགས། ཁྱེད་རང་གིས་ཁྱིམ་ཚང་སློབ་གསོའི་སྟེང་ལ་ནུས་ཤུགས་གང་ཡོད་འདོན་གྱིན་པ་ང་ཚོས་ཤེས་ཡོད། ཡིན་ན་ཡང་། ང་ཚོས་བལ་ཏའི་གྲོང་རྡལ་ཆུང་ཆུང་དེ་ལྟ་བུ་ཞིག་ནས་ལོ་བཅུ་ཕྲག་འགའ་ཤས་བསྡད་རུང་། མི་འཇོན་ཐང་ཅན་ཞིག་ད་ལྟའི་བར་ལ་ཡང་བྱུང་མྱོང་མེད། དེ་འདྲ་ཡིན་བཞིན་དུ་བྱིས་པ་དེ་ཚོར་སློབ་གསོ་བཏང་ན། འཇོན་ཐང་ཅན་ཞིག་སྐྱེད་སྲིང་བྱ་ཐུབ་བམ། གྲོང་རྡལ་དེའི་སྟེང་ལ། ཆོས་པ་དང་མེ་འཁོར་ཞིག་གསོ་བར་རིག་གནས་ཅུང་ཙམ་ཡོད་པ་ལས། ཕལ་ཆེ་བ་ནི། མགར་བ་དང་ཞོག་ཁོག་འདེབས་མཁན། ཚོང་ལས་ཙག་ཙིག་བྱེད་མཁན། འཚེམ་བཟོ་བ་སོགས་རེད། ཅེས་བཤད་བྱུང་། ཐོམ་སོན་གྱི་ལྟ་ཚུལ་དེ་ལ་དྲང་མོར་བཤད་ན། ང་རང་རྒྱུས་ལོན་གཏན་ནས་མེད་པ་མིན་མོད། འོན་ཀྱང་ང་རང་དེ་ལ་མོས་མཐུན་མེད། དེ་བས་ངས་བགྲོ་གླེང་ཚོགས་འདུའི་སྟེང་ལ་འཆད་རྩིས་ཡོད་པའི་བརྗོད་གཞི་དེ་ནི། བྱིས་པར་ཆེས་ཡག་ཤོས་དེ་སྤྲོད་ཅིག་ཅེས་པའི་ཁ་བྱང་ལ་བརྗེས་པ་ཡིན། ངས་དེ་ལྟར་གཏམ་བཤད་པ་ཡིན་ཏེ། རེད་ཡ། ང་ཚོའི་གྲོང་རྡལ་དེའི་མི་མང་ཆེ་བ་སྤྱིར་བཏང་བའི་མི་ཕལ་པ་རྐྱང་རྐྱང་རེད། འོན་ཀྱང་འདི་ང་ཚོའི་བྱིས་པ་ཡང་དེ་འདྲ་བའི་ཕལ་པ་ཞིག་ཡིན་དགོས་པའི་སྒྲུབ་བྱེད་དུ་མི་འགྲོ། དེས་མ་ཟད། ང་ཚོར་རང་གི་བྱིས་པར་སློབ་གསོ་གཏོང་བའི་ནུས་པ་མེད་པ་གསལ་བཤད་བྱ་མི་ནུས་ལ། སེམས་ཤུགས་གང་ཡོད་བཏོན་ནས་བྱིས་པ་ཚོར་སློབ་གསོ་གཏོང་དགོས་དོན་མེད་པའི་གནས་ལུགས་ཀྱང་མེད། བྱིས་པའི་ཚེ་སྲོག་ནི། ད་སོ་མར་འགོ་བརྩམས་པ་ཡིན། འགྱུར་བག་གི་གོམ་ཁ་གློག་ལྟར་མྱུར་བའི་སྤྱི་ཚོགས་དེ་ལ། ང་ཚོར་ཧ་ལམ་གོ་སྐབས་ཡག་པོ་བྱུང་བའི་རེ་བ་མེད་ཀྱང་སྲིད་མོད། འོན་ཀྱང་ཏག་ཏག་བྱིས་པར་ཡོད་རེད། དབྱུག་ཆང་འགྲན་རྒྱུག་ནང་བཞིན་ང་ཚོས་བྱིས་པའི་ལག་ཏུ་དབྱུག་པ་ཐུང་ཐུང་རེ་སྤྲད་པས་ཀྱང་། བྱིས་པ་རྒྱང་རིང་དུ་ཆེས་མྱུར་མོར་ང་ཚོའི་བློ་ཡིད་ལས་འདས་པར་སླེབས་ངེས། དེ་བས་དབྱུག་ཐུང་དེ་ལ་མཐོང་ཆུང་བྱེད་མི་རུང་། ཐོམ་སོན། ཁྱེད་རང་ལ་དཔེ་བླངས་ནས་བཤད་པ་ཡིན་ན། ཕལ་ཆེར་ཚེ་གང་པོར་གྲོང་རྡལ་འདིའི་སྟེང་ལྕགས་གཏུགས་ནས་བསྡད་པ་རེད། འོན་ཀྱང་ཁྱོད་ཀྱི་བརྩོན་སེམས་དང་། ཞིབ་ཚགས། སྤྲོ་སེམས་འཁོལ་བ་བཅས་ལ་བརྟེན་ཞིང་། ད་དུང་གསར་གཏོད་ཆུང་ངུས་མཚོན་པའི་ལེགས་སྐྱེས་དག་རང་གི་བྱིས་པར་སྤྲད་ཚེ། ཁོས་མ་འོངས་པར་དེ་ལ་བརྟེན་ནས་རླབས་ཆེ་བའི་བྱ་གཞག་ཅིག་དང་མིའི་རིགས་ལ་ཕན་ཐོགས་པའི་དོན་ཞིག་བསྒྲུབ་ཀྱང་སྲིད། ཁོ་རང་དམག་དོན་བཀོད་འདོམས་པ་ཞིག་ཏུ་འགྱུར་བའམ། ཡང་ན་བཟོ་བཀོད་པ་ཆེན་པོ་ཞིག་ཏུ་འགྱུར་ན་ཡང་ཆོག་པ་ཞིག་རེད། ནུས་པ་བསླབ་རྒྱུ་དེ་ནི་སློབ་གྲྭའི་དོན་དག་ཞིག་ཡིན་མོད། འོན་ཀྱང་ཀུན་སྤྱོད་ཀྱི་རྣམ་གཞག་ཕལ་ཆེ་བ་ནི་ཁྱིམ་ཚང་ལས་ཐོན་གྱིན་ཡོད། ང་ཚོས་ཚེ་གང་པོར་རྒྱུ་ནོར་མང་པོ་ཞིག་གསོག་མི་ཐུབ་ཅིང་། རང་ཉིད་ལ་མཚན་སྙན་ཡང་རྒྱས་མྱོང་མེད། འོན་ཀྱང་། འཚོ་བའི་ཁྲོད་དུ་ཕ་མར་གྱུར་པ་ཚང་མས་ཉམས་མྱོང་དང་ཀུན་སྤྱོད་ཡག་པོ་གང་མང་ཞིག་གསོག་འཇོག་བྱས་ཡོད་པས། དེ་དག་བྱིས་པར་སྤྲད་ན། ཁོ་ཚོས་ཚེ་སྲོག་གསར་པར་བརྟེན་ནས་ཇེ་རྒྱས་དང་ཇེ་ལེགས་སུ་གཏོང་ཞིང་། འོད་ཟེར་འབུམ་ཕྲག་འགྱེད་དུ་འཇུག་སྲིད། ཡབ་མེས་ཚོར་ཕྱིར་དྲན་ཞིག་བྱེད་པ་དང་། དེ་ནས་ཡང་ང་ཚོའི་བྱིས་དུས་ལ་ཡང་ཕྱིར་དྲན་ཞིག་བྱེད་རོགས། ང་ཚོ་ད་ལྟ་ཕ་མར་གྱུར་ཡོད་ན་ཡང་། ང་ཚོས་ཡབ་མེས་ཚོའི་བྱམས་བརྩེ་དང་བརྩོན་འགྲུས་བསྐྱེད་དགོས་པའི་ཁ་ཏ་བསླབ་བྱ་དག་ད་དུང་སེམས་ལ་ཝ་ལེར་དྲན་འོང་བ་མིན་ནམ། ཀུན་སྤྱོད་བཟང་པོའི་ས་བོན་བཏབ་ན། འབྱུང་འགྱུར་བྱིས་པའི་མི་ཚེ་ཧྲིལ་པོར་ལོ་ལེགས་འབྱུང་ངེས་པ་ཡིན། བྱིས་པ་ཚོར་ཆེས་ཡག་ཤོས་དེ་སྤྲོད་པ་ནི་མང་ཉུང་ལ་རག་ལས་པ་ཞིག་མིན། བྱིས་པར་ཆེས་ཡག་ཤོས་དེ་སྤྲད་པ་ནི་དབང་ཐང་དང་རྒྱུ་ནོར་ལ་འབྲེལ་བ་མེད། བྱིས་པར་ཆེས་ཡག་ཤོས་སྤྲོད་པ་དེ་ནི་ང་ཚོ་ཐབས་སྡུག་ཅིང་ནུས་པ་ཟད་པས་ཀྱང་མིན། སྟོན་རླུང་ལྡང་དུས། ལྗིད་ཏིག་ཏིག་གི་སྙེ་མ་དང་། ཁུར་གྱིས་དུད་པའི་མངར་ཁམ་བུའི་ལྗོན་པས་ང་ཚོར་མགོ་ལྕོག་ལྡེམ་ལྡེམ་དང་འཛུམ་མདངས་སྟོན་ངེས་ཡིན་ཞེས་ངས་སྐད་ཆ་བཤད་ཚར་དུས། ཆོས་དཔོན་གྱི་མིག་ནང་དུ་མཆི་མ་གང་འཁྱིལ་འདུག་པ་ཚོར། སྐུ་ཞབས་ཐོམ་སོན་གྱིས་ཀྱང་ཕལ་ཆེར་རེ་བ་གསར་པ་ཞིག་མཐོང་སོང་བ་འདྲ་སྟེ། ཁོས་ལྕགས་མདུང་གཅིག་གི་ལག་པ་གཉིས་པོར་རང་གི་མིག་ཆུ་ཡང་ཡང་འབྱིད་བཞིན་འདུག། ལྷན་རྒྱས། དེ་རིང་མཉམ་སྤྱོད་ཞུ་ཡ་དེ་ནི། གལ་སྲིད་ང་ཚོས་དུས་རྒྱུན་འཚོ་བའི་ནང་ལ་ཡ། བྱིས་པར་ཡག་ཤོས་དེ་སྤྲད་པ་ཡིན་ན། ཁོ་ཚོས་དེ་ཇེ་རྒྱས་དང་ཇེ་ལེགས་སུ་གཏོང་ཐུབ་ཅེས་པ་དེ་ཡིན། ད་དེའི་ནང་ཆ་བཞག་པ་ཡིན་ན། རང་ཉིད་དཔེ་ཀློག་བྱེད་པའི་བརྒྱུད་རིམ་ནང་ལ་ཡང་མྱོང་ཚོར་ཟབ་ཤོས་ཀྱི་སྐད་ཆ་དེ་ཡིན་ན། ནུས་པ་སློབ་ཡག་དེ་སློབ་གྲྭའི་དོན་དག་ཞིག་ཡིན་མོད་ཀྱང་། ཀུན་སྤྱོད་ཀྱི་རྣམ་གཞག་ཕལ་ཆེ་བ་ནི་ཁྱིམ་ཚང་ལས་ཐོན་གྱིན་ཡོད་ཅེས་པའི་སྐད་ཆ་དེ་རེད། དེའི་ནང་ལ་ཡང་ཆ་བཞག་པ་ཡིན་ན། ང་རང་ཚོའི་ཁྱིམ་ཚང་གི་སློབ་གསོ་དང་སློབ་གྲྭའི་སློབ་གསོ་གཉིས་ལ་ཡང་འབྲེལ་བ་དམ་ཟབ་བྱེད་དགོས་ཡག་གི་རྣམ་པ་བཏོན་ཡོད་རེད་ལ། ལྷག་པར་དུ་བྱིས་པ་ཞིག་གི་ཀུན་སྤྱོད་ཀྱི་ཐད་ལ་ཡང་སློབ་གསོ་རྒྱབ་ཡག་དེ་ཡིན་ན། ང་ཚོ་ཁྱིམ་ཚང་སློབ་གསོ་དང་འབྲེལ་བ་ཡོད་པ་དེ་མཁྱེན་ཐུབ་ཀྱི་ཡོད་རེད། མ་ཟད་ཡིན་ན། ཁོང་གིས་བཤད་སོང་། ང་རང་ཚོ་ད་ལྟའི་བྱིས་དུས་ལ་ཡང་ཕྱིར་དྲན་ཞིག་བྱེད་ཡག་དང་། ཡབ་མེས་ཚོ་ལ་ཡང་ཕྱིར་དྲན་ཞིག་བྱེད་དུས། ང་རང་ཚོ་ད་ལྟ་ཕ་མར་གྱུར་ཡོད་པ་ཡིན་ནའི། ད་ཡབ་མེས་ཚོས་ང་རང་ཚོ་བྱམས་བརྩེ་དང་བརྩོན་འགྲུས་སྐྱེ་དགོས་པའི་ཁ་ཏ་བསླབ་བྱ་དེ་ད་ལྟ་ང་རང་ཚོའི་སེམས་ནང་ལ་ཡང་དྲན་འོང་ཡ། ལྷག་པར་དུ་ཡིན་ན་ཀུན་སྤྱོད་བཟང་པོའི་ས་བོན་དེ་ང་རང་ཚོའི་སེམས་གཏིང་ལ་ཡང་བཏབ་ཐུབ་པ་ཡིན་ན། ད་མི་ཚེ་ཧྲིལ་པོ་ལ་ཡང་མི་དེ་ལ་ཡང་ལོ་ལེགས་འབྱུང་ངེས་ཞེས་པ་དེ་ནི། ཀུན་སྤྱོད་ཀྱིས་མི་ཞིག་གི་མི་ཚེ་ལ་ཡང་ཁ་ལོ་བསྒྱུར་ཐུབ་ཡ་རྣམ་པ་དེ་སྟོན་ཡོད་རེད། བྱས་ཙང་ཡིན་ན། ང་རང་ཚོའི་ཁྱིམ་ཚང་སློབ་གསོ་གཏོང་བའི་བརྒྱུད་རིམ་ནང་ལ་ཡང་བྱིས་པ་ཚོར་སྐར་གྲངས་དང་ཡིག་རྒྱུགས་ཁོ་ན་མ་ཡིན་པར། དུས་རྒྱུན་འཚོ་བའི་ཁྲོད་ལ་ཡང་ཀུན་སྤྱོད་དང་མི་གཤིས་དྲང་པོ་བྱེད་ཡ་དང་། ལྷག་པར་དུ་མི་ག་འདྲས་ཅིག་བྱེད་ཡག་གི་སློབ་གསོ་གཏོང་ཡ་དེ་ཧ་ཅང་གི་གལ་ཆེན་པོ་ཡིན་པ། གཏམ་རྒྱུད་དེའི་ནང་ནས་ཚོར་ཐུབ་ཀྱི་ལ་ནི། གལ་སྲིད་ང་རང་ཚོའི་ཕྲུ་གུ་ཚོར་ཆེས་ཡག་ཤོས་དེ་སྤྲད་ཐུབ་པ་ཡིན་ན། བྱིས་པར་སྤྲད་པའི་ཡག་ཤོས་དེ་ཡིན་ན་མ་དངུལ་ལ་རག་ལས་ཡོད་མ་རེད་ལ། དེ་ཡིན་ན་དབང་ཐང་དང་རྒྱུ་ནོར་དང་འབྲེལ་བ་མ་རེད། བྱས་ཙང་ང་རང་ཚོའི་བྱིས་པར་སྤྲོད་འོས་ཤོས་དེ་ག་རེ་ཟེར་ན། བྱམས་བརྩེ་དང་བརྩེ་དུང་། ད་ནང་བཞིན་ཁོ་ཚོར་ཡིན་ན་མི་གཤིས་དྲང་པོ་ཞིག་ཇི་ལྟར་སློབ་དགོས་མིན་ལ་ཡང་རག་ལས་པ་མ་རེད་པས། ལྷན་རྒྱས་ཞུ་དན་བྱའོ།